Hello. རྒྱ་ནག་གི་གྲོས་མོལ་ལམ་对话中国ཞེས་པ་དང་ཀོང་གསར་ཁང་གཉིས་ཀྱི་གོ་སྒྲིག་གི་འོག་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་སྣེ་ལེན་གྱི་མཛད་སྒོ་ཞིག་ཚོགས་པ་དེའི་ཐོག་དྲུག་བཞིའི་ལས་འགུལ་གྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་འགོ་ཁྲིད་མཁན་དང་རྒྱ་ནག་མི་དམངས་འཐུས་མི་ཟུར་པ་སྐད་གྲགས་ཅན་གྱི་རྩོམ་པ་པོ་ཤར་ཏུར་ཀི་སི་ཐན་གྱི་རང་དབང་འཐབ་རྩོད་པ་ཧོང་ཀོང་དམངས་གཙོ་དོན་གཉེར་བ་ལ་སོགས་པ་མཉམ་ཞུགས་བྱས་སོང་། སྐབས་དེར་སྲིད་སྐྱོང་མཆོག་གིས་ང་ཚོ་བོད་པ་ནང་ཁུལ་ལ་ཡང་མཚམས་རེ་ལྟ་བ་སོགས་མ་མཐུན་པ་ཏོག་ཙམ་རེ་ཡོང་གི་ཡོད་ན་ཡང་དེ་ནི་དམངས་གཙོའི་སྤྱི་ཚོགས་ཀྱི་ཁྱད་ཆོས་ཡིན་པ་དང་། དེ་ལྟར་དུ་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོའི་ནང་དུ་ཡང་མ་མཐུན་པ་ཏོག་ཙམ་ཡོད་ན་ཡང་ང་ཚོ་ཚང་མས་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་གཅོག་པའི་སྐབས་སུ་ནུས་པ་མཉམ་དུ་སྤུངས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ནས་བཀའ་གནང་སོང་། གཞན་ད་རྒྱ་རིགས་དམངས་གཙོ་དོན་གཉེར་ནང་ལོགས་ལ་ཡང་ང་ཚོ་ཅིག་མཐུན་ལམ་ཡོང་ཡ་དང་དེ་ཚོའི་ཐོག་ལ་ཡ། སྔོན་མ་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་མང་པོ་བསྐྱོན་པ་རེད། ང་ཚོའི་རེ་བ་དེ་ག་རང་རེད་དེ། ཡིན་ནའི་ད་ཁྱེད་རང་ཚོ་ནང་ལོགས་ལ་ཡང་ཞེ་པོ་ཅིག་མཐུན་པོ་ཡོང་ཡ་དེ་རང་བཞིན་གྱིས་ཏོག་ཙམ་དཀའ་ངལ་ཆགས་བསྡད་འདུག་བ། དེ་བཞིན་ཐེངས་འདིའི་མཛད་སྒོ་གོ་སྒྲིག་གནང་མཁན་ཀོང་གསར་ཁང་གི་འགན་འཛིན་དང་མཚོ་སྔོན་ཞིང་ཆེན་གྱི་ཆབ་སྲིད་རྒྱུན་ལས་ཟུར་པ། མཚོ་སྔོན་སློབ་གྲྭ་ཆེན་མོའི་དགེ་རྒན་ཟུར་པ་ཝང་རུས་ཆུན་ཡིས། 那么在2015年，偶然的因素使我开始对1958年 སྤྱི་ལོ་2015ལོ་ལ་རྒྱ་ནག་དམར་ཤོག་གཞུང་གིས་སྤྱི་ལོ་1958ལོར་བོད་ས་བཙན་འཛུལ་བྱས་པའི་སྐབས་སུ་ལོ་རྒྱུས་ལ་ཞིབ་འཇུག་བྱེད་འགོ་བཙུགས་པ་ནས་བཟུང་། རང་ཉིད་ནི་བོད་མི་དང་བོད་ཀྱི་ས་ཆ་ལ་ཐག་ཉེ་པོ་ཡོད་ས་ནས་འཚར་ལོངས་བྱས་པ་ཞིག་གི་ངོས་ནས། རྒྱ་ནག་དམར་ཤོག་གཞུང་གིས་གཉའ་གནོན་དང་བཙན་དབང་བཏང་བ་གི་ལོ་རྒྱུས་དེ་ཚོ་ལ་དེ་སྔ་རྒྱུས་ལོན་མེད་པ་དེར་ངོ་ཚ་བོ་བྱུང་ལ་སོགས་པའི་སྐོར་ནས་འགྲེལ་བརྗོད་གནང་སོང་། ཡང་དམངས་གཙོ་དོན་གཉེར་བ་ཁྲིན་ཀོང་ཁྲིན་གྱིས། 是亚洲民主的典范。像这个藏人现在你看，我们这个走的民主选举。 ཨེ་ཤ་ཡའི་མངའ་ཁོངས་ནས་ཐའེ་ཝན་ནི་དམངས་གཙོའི་མིག་དཔེ་ཡིན་པར་བརྗོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་ཀྱང་མིག་དཔེར་འོས་པ་ཅིག་རེད། རྒྱ་ནག་དམར་ཤོག་གཞུང་ཁ་འཐོར་གཏོང་བ་ལ་དམངས་གཙོར་དགའ་བའི་གཞུང་དང་ཚོགས་པ། མི་མང་བཅས་ཀྱི་ནུས་པ་མཉམ་དུ་སྤུངས་དགོས་པ་གསུངས་སོང་། ཡང་རྒྱ་རིགས་རྩོམ་པ་པོ་སྐད་གྲགས་ཅན་སུའུ་ཞའོ་ཁང་ཡིས། 我已经流亡了30年了，30年在海外，我看到了海外这批流亡者的种种。 བོད་མིའི་སྒྲིག་འཛུགས་དང་བོད་མི་བཙན་བྱོལ་བ་ནི་རྒྱ་རིགས་བཙན་བྱོལ་བ་ཚོས་ཡིད་སྨོན་བྱེད་ས་ཞིག་ཡིན། རང་ཉིད་མི་ལོ་30ལ་བཙན་བྱོལ་བའི་འཚོ་བ་རོལ་བའི་སྐབས་སུ་རྒྱ་རིགས་བཙན་བྱོལ་བ་ཚོ་ལ་གྲུབ་འབྲས་ཆེན་པོ་ཞིག་སྟོན་རྒྱུ་མེད་པ་གི་རྒྱུ་མཚན་གཙོ་བོ་ནི་མཐུན་སྒྲིལ་མེད་པས་ཡིན་པ་གསུངས་སོང་། 首先欢迎市政当选后第一次访问美国。 དེ་མིན་ཧོང་ཀོང་གི་གྲོས་ཚོགས་འཐུས་མི་ལ་ལངས་མྱོང་བ་དང་དམངས་གཙོའི་ལས་འགུལ་བ་ལིའང་སུང་ཧུང་ཡིས་ཀྱང་། ཧོང་ཀོང་བ་མང་པོ་བཙན་བྱོལ་བ་གྱུར་བའི་རྗེས་སུ་བོད་མིའི་སྒྲིག་འཛུགས་ནི་མིག་དཔེ་ལྟ་ས་ཆགས་ཡོད། རྒྱ་ནག་དམར་ཤོག་གཞུང་ལ་དྲག་པོའི་སྟོབས་ཤུགས་ཅི་འདྲ་ཆེ་ན་ཡང་། ང་ཚོ་ལ་རང་དབང་དང་དམངས་གཙོའི་ཆེད་དུ་བློས་གཏོང་མཁན་གྱི་འཐབ་རྩོད་པའི་དཔའ་ངར་དང་སྙིང་སྟོབས་ཡོད་པས། བཙན་བྱོལ་དུ་ཡོད་པའི་ང་ཚོའི་ཧོང་ཀོང་བ་ཚོས་བོད་མི་དང་ཡུ་གུར་བ། ཐའེ་ཝན་པ། རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་དང་མཉམ་དུ་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་གཅོག་པའི་ལེའུ་གསར་བ་ཞིག་འབྲི་ཐུབ་པ་ལ་འབད་བརྩོན་བྱེད་རྒྱུ་ཡིན་པ་གསུངས་སོང་། ཡང་ཤར་ཏུར་ཀི་སི་ཐན་གྱི་རང་དབང་འཐབ་རྩོད་པ་ཡི་ལི་ཤ་ཐི་ཡིས་ཀྱང་། Because we believe in different religion, but we are human. ཆོས་ལུགས་དང་རིག་གནས་ཀྱི་རྒྱབ་ལྗོངས་མ་འདྲ་བའི་མི་རྣམས་ལ་ལྟ་བ་ཡང་མ་འདྲ་བ་ཡོད་པ་རེད། ཡིན་ན་ཡང་ང་ཚོ་ཚང་མ་ལ་ཐུན་མོང་གི་ལྟ་བ་ཞིག་ཡོད་པ་དེ་རང་དབང་དང་འདྲ་མཉམ་ལ་བརྩི་བཀུར་བྱེད་དགོས་པ་དེ་ཡིན་པས། ང་ཚོས་རྩ་དོན་འདིའི་དོན་དུ་མུ་མཐུད་དུ་ནུས་པ་མཉམ་དུ་སྤུངས་དགོས་ཞེས་བརྗོད་སོང་། ཡང་ཐེངས་འདིའི་མཛད་སྒོ་གོ་སྒྲིག་པའི་གྲས་对话中国ཞེས་པའི་ཚོགས་པ་འདིའི་འགན་འཛིན་དང་དྲུག་བཞིའི་ལས་འགུལ་སྐབས་ཀྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་གྱི་སྣེ་ཁྲིད་མཁན་སྐད་གྲགས་ཆེ་ཤོས་ཀྱི་གྲས་ཝང་ཏན་གྱིས་མཛད་སྒོ་གྲུབ་པའི་རྗེས་སུ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན། 那么，西藏的人民为争取自由所做出的努力，是我们汉人非常感佩的。我个人 བོད་མི་ཚོས་རང་དབང་གི་ཆེད་དུ་འབད་བརྩོན་བྱེད་སྟངས་དེ་ལ་ང་ཚོའི་རྒྱ་མི་རིགས་ཚོས་ཧ་ཅང་ཆེ་མཐོང་བྱེད་དགོས་པ་ཞིག་རེད། ཟླ་བ་གཉིས་ཀྱི་སྔོན་ལ་ན་གཞོན་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་དེ་ལ་ངའི་སེམས་ཀྱི་ནང་ལ་ན་ཟུག་བྱུང་། རྒྱ་ནག་དམར་ཤོག་གཞུང་གི་གཅིག་སྡུད་རིང་ལུགས་མཇུག་སྒྲིལ་རྒྱུ་དེ་ང་ཚོ་ཚང་མའི་ཐུན་མོང་གི་ལས་འགན་ཞིག་རེད། དེ་རིང་སྲིད་སྐྱོང་མཆོག་གིས་ཀྱང་རྒྱ་ནག་གི་གཏོར་བཤིག་ཐེབས་པའི་གནོད་སྐྱོན་མཇུག་སྒྲིལ་རྒྱུའི་ཆེད་དུ་ཚང་མས་མཐུན་སྒྲིལ་ནུས་པ་གཅིག་ཏུ་སྤུངས་པའི་ཐུགས་རེ་གནང་བ་ནང་བཞིན་ང་ལ་ཡང་དེར་རྒྱབ་སྐྱོར་ཆེན་པོ་ཡོད་ཅེས་གསུངས་སོང་། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དགའ་བསུའི་སྣེ་ལེན་གྱི་མཛད་སྒོ་འདིའི་སྐོར་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གསུངས་དོན། འདོད་པ་ཁེངས་པ་བྱུང་སོང་བསམ་གྱི་འདུག་ད་རྩ་བའི་ཆ་ནས་མི་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་ནང་ལ་ཡ་རྒྱ་རིགས་ཚོ་ལ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་བཀའ་ཤག་སྐབས་13ནས་བྱས་བྱས་རྒྱ་རིགས་འབྲེལ་མཐུད་པའི་ལས་གནས་དེ་འགོ་བཙུགས་བྱས། ཨ་ནི་ད་རྒྱ་ནག་གཞུང་ལ་ཡ་ཁ་གཏད་བྱས་སྐད་ཆ་བཤད། བོད་པའི་ཆེད་དུ་སྐད་ཆ་བཤད་མཁན་གྱི་དཔུང་ཁག་ཅིག་འདུག་བྱས་བཟོས་བཞག་ཡོད་རེད། ད་དེ་མུ་མཐུད་བྱས་ཉར་བསྡད་ཡོད་རེད། ད་མུ་མཐུད་བྱས་ཉར་བསྡད་ཡོད་པའི་སྒང་ལ་ཡ་མང་རུ་བཏང་བྱས་དེའི་ཤུགས་དེ་ཆེ་རུ་བཏང་ཐུབ་ཡ་དེ་ང་ཚོས་ག་དུས་ནས་ལ་འབད་བརྩོན་བྱས་བསྡད་ཡོད་རེད། དེ་ཡིན་དུས་ཙང་ད་ད་རིང་གི་དེ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཉི་མ་གྲོགས་པོ་རྙིང་པའི་སྒང་ལ་ཡ་ཨ་ནི་གྲོགས་པོ་གསར་པ་མཉམ་དུ་འཛོམས་བྱས་ཨ་ནི་སྐུ་ངོ་སྲིད་སྐྱོང་ལ་ཡ་དགའ་བསུ་ཞུས་པའི་རྣམ་པ་དེ་འདྲ་ཞིག་སྟོན་ཐུབ་དེ་ཨ་ནི་ཧ་ཅང་གི་ཡག་པོ་བྱུང་སོང་བསམ་གྱི་འདུག། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ས་གནས་ནས་གནས་ཚུལ་སྤེལ་བ་ཡིན།